འདི་ར། ཨོ་ཁྱོད་ཡང་ང་གཅིག་ན་འགྲོ་མི་སྲིད། ཁྱོད་ངའི་དགའ་དགའ་མ་འགྲིག་ངན་བར་ཁྱོད། ཧ་ལོ། Hi དགའ་དགའ་family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་ཀྱི་བི་ཌི་ཡོ་བརྙན་འཕྲིན་འདི་ག་རེ་ཐོག་ལ་ཡིན་ལབ་ན། དེ་རིང་ང་གཉིས་རྩེད་མོ་ཅིག་རྩེ་ཡིན། ཡབ། ར། ཅ་ལེན་ཇི་ཞིག་རྩེ་ཡིན། ཅ་ལེན་ཇི་འདི་ག་རེ་ལབ་ན། དགའ་དགའ་གི་རྒྱབ་ལ་ཤོག་གུ་སྦྱར་རེ་རེད་དེ། ཤོག་གུ་སྦྱར་རེ་རེད། ངའི་ཁ་ཆེ་རྒྱབ་ལ་སྦྱར་རེ་རེད། ཤོག་གུ་སྦྱར་རེ་རེད། སོ་དགའ་དགའ་གི་ཚིག་གསུམ་བྲིས་རེད། ཨ་ནི་དགའ་དགའ་གི་ཚིག་རེ་རེ་བྲིས་དུས་སྐབས་སུ། ཚོར་བ་ད་ཚོར་བ་ལེན་ནས་ཨ་ནི་དགའ་དགའ་གི་ཡི་གེ་ག་རེ་བྲིས་ཀྱི་འདུག་ངེད་ཀྱིས་ཧ་གོ་ཐུབ་པ་བྱས་ནི་ང་རང་གི་མདུན་ལ་པེ་པར་ཅིག་བཞག་གི་རེད། ཡ། འོ་འདི་ངེད་ཀྱིས་བྲིས་ཀྱི་རེད་རེད་བ། འོ་འདི་འདྲ་བྲིས་ནས་ང་གཉིས་ཚིག་གསུམ་བྲིས་ཀྱི་རེད། ཚིག་དང་པོ་འདི་ང་ཚོ་བོད་ཡིག་བྲིས་ཡིན་རེད་བ། ཡ། ཨ་ནི་རྗེས་ལ་ཚིག་གཉིས་འདི་ཨིན་ཇི་གིས་བྲིས། ཨ་ནི་རྩེད་མོ་གཅིག་ཨིན་ཇི་གཅིག་རྡོ་ཆུ་འདི་རེད། ནོ་རྡོ་ཆུ་ང་ཤེས་ཡོད། ཁྱོད་སྤེ་ལིང་ཡག་པོ་ཡོད་ནི། ཨོ་ཁེ་ཨོ་ཁེ། དང་པོ་འདི་ང་ཚོ་བོད་ཡིག་གཉིས་པ་འདི་ཨིན་ཇི། ཨ་ནི་གསུམ་པ་འདི་ང་ཚོ་འདི་ལུང་པ་གི་སྐད་འདི་རྡོ་ཆུ་ཇར་མན་སྐད་འདི་བྲིས་ཡིན། ཨོ་ཁེ། ཡ། ཨོ་ཁེ་འགྲིག་ར་ནི། ཨ་ནི་ད་ལྟ་ཚིག་གསུམ་འདི་ག་རེ་ག་རེ་ཡིན་མིན་དགའ་དགའ་ཁོ་རང་ཁོ་རང་ད་ལྟ་ཤུཊ་བྱེད་ཀྱི་རེད། ཁྱེད་རང་ཚོར་ལབ་ཀྱི་རེད། ཁྱེད་རང་ཚོར་ཧ་གོ་ཡ་ཆེད་དུ་ལབ་ཀྱི་རེད། ང་ཧ་མ་གོ་ཆེད་དུ། ཨ་ནི་ངས་ཁོ་ཤུཊ་བྱེད་ས་ནི་ང་རང་ཤུཊ་ཅིག་བྱས་ཡིན། ངེད་ཀྱི་ཚིག་གསུམ་འདི་ག་རེ་ཡིན་མིན་ངས་ཁྱེད་རང་ཚོར་ལབ་གོ། རྗེས་ལ་ཁྱེད་རང་ཚོ་ལྟ་དུས་སྐབས་སུ་བྲོ་བ་ཆེ་ཡོད་རེད་བ། སོ་ཡ་འོ་དེ་ཡིན། ཚང་མ་ལོ་སྐྱིད་པོ་བྱས་གཟིགས་རོགས་གནང་། ད་ང་ཡི་གེ་ཚིག་གསུམ་འདི་བྲིས་ཚར་ཡིན། ཡབ། དེ་ཡིན་གསུམ་འདི་བ་ཡི་གེ་ཚིག་གསུམ། ཨོ་ཁེ། ད་ང་ཚིག་གསུམ་འདི་ག་རེ་བྲིས་ཡིན་ལབ་ན་ངས་ཁྱེད་ཚོར་སྟོན་འོ་ར། དང་པོ་འདི་བོད་ཡིག་བྱས། གཉིས་པ་འདི་ཨིན་ཇི། གསུམ་པ་འདི་རྡོ་ཆུ་ཇར་མན་ཐོན། སོ་ད་ཁྱེད་ཚོ་མཐོང་ཡོད་ར། ཨ་ནི་ང་ཚོས་ཅ་ལེན་ཇི་བྱེད་དུས་སྐབས་སུ་ཁྱེད་ཚོ་ཏིས་ཨིན་ཊེ་རེ་སི་ཊིང་ཡོད་རེད། ང་ཚོ་འགོ་བཙུགས་ཀྱི་འདུག་མི་འདུག་ལྟ་དགོས་ར། ཨོ་ཁེ། ཡ་ད་ང་ཚོ་འགོ་བཙུགས་ཡོད་ར། དེ་ལ་པེ་པར་ཅིག་བཞག་ཡོད། ང་བྲིས་ཡས་རེད། ངའི་རྒྱབ་ལོགས་ལ་དགའ་དགའ་ཡིས་བྲིས་ཀྱི་རེད་ར། ང་རང་ཚོར་བ་ལེན་ནས་ག་རེ་བྲིས་ཀྱི་འདུག་ངེད་ཀྱིས་འདི་བྱས་རེད། དེ་ལ་བྲིས་རེད། ང་ནོར་གྱི་ཡོད་མེད་རྗེས་ལ་ཁྱེད་ཚོར་སྟོན་ཡས་རེད། ཡ། བུས་ར། དང་པོ་བུས། ཨོ་ཁེ། གོ། དང་པོ་དེ་ཤུགས་ཆེན་པོ་མ་ནེམ་ན་ཡང་ཧ་གོ་མ་རེད་ད། རེད། ག་འདྲ་ཤུགས། ཨོ་ཁེ། ནེམ་ནེམ་ཡེ་མ་ད། ཧ་གོ་དེ། ཁ་ཆོས་ཀྱི་ཅེ་འོ་ཚུམ་འདུག What? ངས་རོ་བྲིས་རེད། ག་རེ་ཡིན་པ། མ། ཅི་ཤེས་མགོ་སྐོར་ཚུམ་ལ། What's that? ཨོ་ཁེ། བྲིས་དང་ང་རང་ལྟ་ཡི། ཡ། དང་པོ་གཅིག་ཚར་དང་། དཔུང་ལས་ཚར་རེད། ཚར་རེད་ཚིག་གཅིག་གཅིག་ཚར་རེད་ད། What? ཡང་གཅིག་ག་རེད། ཨོ་ཁེ། ཚིག་གཉིས་ལ་ཡིན་པ། ང་ཚིག་ལས་ཚར། ཨོ་ཁེ། ཁྱོད་རང་གིས་བཙུགས་ནས་ཡོད་ཤེས་ན་ཉན་པ་བྲིས། བྲིས་ཚར། བྲིས་ཚར། ཨོ་ཁེ། ད་ཨིན་ཇི་ད། ཡག་པོ་ཅིག་བཙུགས་ང་གོ་གོ། ཨོ་ཁེ། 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 ད་ཉག་གོ་ཚ། ཡ། ད་ཐ་མ་རེད་ད། ད་འདིར་འཇར་མན་ལ་ད་ང་འཇར་མན། ཨོ་ཁེ། ཁྱོད་ཀེ་པི་ཊལ་བྲིས་ཡོད། ཚང་མ་ཀེ་པི་ཊལ་རེད། ཨོ་ཁེ། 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 དགའ་གོ་སོ། Is it? ད་ང་གཉིས་མཉམ་དུ་གཏོང་ར། One, ཧོ་ཁོ་མེ། One, two, three. དགའ་དགའ། ཨོ་ཕེ་མི་ལི་རེད་ད། ཁུ་བ། ཧུ། ང་ཉལ་པོ་དེ་ས་ག་ཅིན་ཅིན། དགའ་དགའ་ཕེ་མི་ལི་ལི་བེ་ལ་འདྲེན་ངེས། ཨོ་ཁེ། ཨོ་ཁེ། ད་དགའ་དགའ་ཊརན་རེད། ཨོ་ཁེ། ད་ང་ཚོ་དགའ་དགའ་གི་ཊརན་རེད། ངེད་ཀྱི་བྲིས་རེད། དགའ་དགའ་གི་གེས་བྱས་རེད། ཡ། ཨོ་ཁེ། ག་ཚུགས་ག་ཡ། དང་པོ་བོད་ཡིག་རེད་ད་བོད་ཡིག་ཡ། ག་རེ། ཀྱེ་ཤི་ནི་གོ་སོང་ཟིག་ཆག་པ་དང་གི་ཟི། ངས་ག་ཅི་མཐོང་ཡ་ཟེར་གོ། ང་མཐོང་མ་སོང་། ཨ་ནི། ཨོ་ཙི་ལ་ངས་མ་དྲན་ངས་ཀི་ཟི། ད་རྒྱལ་པོ་མ་དྲན་གི། ཁོ་ཅི་དྲན་ཅི་ཡིན་དུ་ཡིན་ཤི་ནུ། ངས་དྲིས་པ་ར་མེད་ར་ཁོ་དྲི་བ་དྲིས་ས་ཤག་ཨེ་དུ་གི་དེ་ད་ད་ཁྱེད་ཧ་གོ་ད་འདི་ང་ཚིག་བརྗིད་པོ་རྒྱལ་རེད་དངོས་གནས་བྱས་ན་ཁྱེད་ཅི་དང་ལྟ་ན། ཨ་ཙི་ཙི། ཡ་ཨོ་ཁེ། ངས་དྲིས་ཁོ་ར་མེད་ག་ག་ཡིན། རྫུན་མ་རྫུན་མ་དྲིས་འདུག་ཤི་ནི། ཨོ་ཁེ་ཨོ་ཁེ་ཡིན་ད་ཡིན་ད། མ་རེད་ཨིན་ཇི་མ་རེད་ག་ང་། གཉིས་པ་ཡིན་ད་གཉིས་པ། དེ་ཡིན་ན་དེ་ཡིན་རེད་ཧ་བ། མ་རེད། ཡ། ངས་ག་ཅི་ཚིག་འདི་ར། ཁོ་ག་ཅི་ཚིག་ཕ་ག་ཡ་ཡ་ཡ་རེད། ད་ཚར། དེ་གཉིས་ར་ར། ཨོ། ཚིག་གཉིས་ར། ཚིག་གཉིས་ར་འོ་དེ་མི་ང་ཧའོ་མེད། ཨོ་ཁེ། ཨོ་ཁེ་ད་གཉིས་པ་ཡིན་ད་གཉིས་པ། གཉིས་པ་ཡིན་ད་གཉིས་པ་ཨིན་ཇིར་ད་ལ། ཡ། ག་ལེ་ག་ལེ་བྲིས་ཡ། ཨོ། ཨོ་ཡ་ག་རེ་དེ། ད་བྲིས་ད་བྲིས་ད་ཁྱོད་ཁྱོད་ད་གིན་ངས་འདི་ད་ཁྱོད། མགོ་ནས་ཡག་པོ་བྲིས་ད། ང་ཡག་པོ་ནི་ག་འདྲ་བྲིས། མ་རང་ཡིན་ད་ཡི་གེ་ཡག་ལ་བྲིས་ད། ཁྱོད་ཁྱོད་གཅིག་ལ་དོ་སྣང་སྤྲད་དེ་མ་ད་ག་ག་ཨོ་ག་ཀླད་པ་ནང་ངས་ག་བྲིས་འདུག་དེ་ལྟ་དེ་དོ་སྣང་བྱེད་ད། ཨོ་ཡ། མ་རེད་མ་རེད། ཚས། ཚིག་ག་ཚོད་རེད་ཡ། ཚིག་ག་ཚོད་རེད། ཁོ་རང་ཁོ་རང་ཀླད་པ་ནང་ག་རེ་འོ་དེ་བྲིས་རྐྱང་བྲིས་འདུག་ཨ་ནི། ཨ་ནི། ཅོ་ཞི་འདི་མི་འདི། ཨོ་ཁེ་ད་གསུམ་པར་ད་ཨོ་ཁེ། ཡ། ཨོ་ཡ་ག་རེ་རེད། ཉ། གསུམ་པ། གསུམ་པ་དང་ཉ་ཧ་བ། གསུམ་པ་དང་ཉ་ཧ་བ། འདི་ར། ཨོ་ཁེ། ད་ང་གཉིས་ཏི་གུ་ཏི་ས། ད་ང་གཉིས་ཌན་ར། ཡ། ཏི་ག་ག་གེ་འོན་ཏེ། ངེད་ཀྱི་འདི་བྲིས་རེད། ཨོ་ཁེ། ཏི་ག་ཨོ་ཁེ། ད་ག་ག་ཅིག་རི་ཝིལ་བྱེད་ར། ག་ག་གི་ག་བྲིས་རེད། ག་ག་love you liebe dich བྲིས་ད། ངས་ག་ཅི་དེ། ག་རེ། ག་ག་མ་རེད། ག་གཉིས་kindness and Liebe། ཨ་རེད་འདི་གས་ངས་འདི་མ་བྲིས་ངས་ཧོར་ཁྱོད་བྲིས་ཚར་གས། ཨོ་ཁེ་ཁེ། འདི་ངས་དེ་ག་ཅན་ཕྱིན་ཁོ་ལ་འཇོག་ལང་ཡན་ཅིག་འདི་ཡོད། ངས་ག་ག་རེད་ར། ངས་ཀྱི་ཁྱོད་ཡང་ང་གཅིག་ནང་འགྲོ་མི་སྲིད། ཁྱོད་ངས་ག་ག་མ་བྲིས་ངས་ཧོར་ཁྱོད་ག་ག་ཡི་བྲིས་ཚར། ངས་ལམ་སང་ཧ་གོ་སོང་། འདི་ཡིན་ན་འདི་ཡིན་བསམ་སོང་། ངས་འདི་དེ་ག་སྤྲད་ག་ཅན་ཅན་ཕྱིན། ཨོ་ཁེ། ང་གཉིས་ཀ་པོ་ཡིན་གཅིག་པ་གཅིག་རྐྱང་ཆགས་སོང་། གཅིག་པ་གཅིག་རྐྱང་། ཨ་ནི་སུ་གཅིག་ལ་ཉེས་པ་ཡོད་མ་རེད། ཨ་ནི་ཡག་པོ་འདུག་གཉིས་ཀ་ཁ་ལོ་ལྟ་བ་མཐོན་པོ། གཉིས་ཀ་མགོ་ཚོས་པོ་བྱུང་སོང་། ང་གཉིས། ཨོ་ཁེ། ཨ་ནི་ད་འདི་བརྙན་འཕྲིན་འདི་དེ་རིང་གི་རྩེད་མོའི་གི་འགྲན་བསྡུར་འདི་ཁྱེད་རང་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད། འདི་ཏིས་མ་འདྲ་རུ་ཞིག་འདུག་ར། ད་ལྟ་བར་དུ་སུ་གཅིག་གིས་བྱེད་རྒྱུ་རུ་ཞེ་དྲག་མཐོང་མ་སོང་ར། སོ་ཁྱེད་རང་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་གལ་སྲིད་སྤྲོ་པོ་བྱུང་ཡིན་ན། ཨ་ནི་ལའིཀ་སྤྲད་རོགས་གནང་། ཨ་ནི་ཀོ་མེན་ཊི་མང་སྤྲད་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་དྲིལ་བུ་འདི་མནན་རོགས་གནང་ཞུ་ཡ་ཡིན། ང་ཚོའི་གི་བརྙན་འཕྲིན་རྗེས་ལ་ག་དུས་སླེབས་ན་ཨ་ནི་ཁྱེད་རང་ཚོ་ལ་ཏིང་ལ་ནོ་ཊི་ཕི་ཀེ་ཤན་ཅིག་སླེབས་ཀྱི་རེད། སོ་ཨ་ནི་ཁྱེད་རང་ཚོ་ཨེན་ཇོའི་མུ་མཐུད་ནས་བྱས་ཡོད་རེད། ང་ཚོ་ད་རུང་མ་འོངས་པ་བརྙན་འཕྲིན་ཡག་པོ་འདི་འདྲ་ང་ཚོ་སྟོན་ཡས་ཀྱི་འཆར་གཞི་ཡོད་ར། ཚང་མ་ལ་བའི། ཚེ་རིང་།